ཟེར་གོ་ལོ། ད་འགྲོ་ཡ་རེད་ལེ་དེ་རིང་། ད་འགྲོ་ཡ་རུ། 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 ད་ཚང་མ་ལ་བཱའི་བཱའི། བི་རི་ཤི་ཤ་མི་ཚང་མ་བཱའི་བཱའི། ད་འགྲོ་ཡ་ཡིན། ཚང་མ་ཐུག་ནས་དགའ་བོ་བྱུང་སོང་། ཨ་ནི་ཅ་ལག་དེ་ཚོ་རེད་རོ། མ་འོངས་པ་མཇལ་ཡོང་། བེག་ཆེན་པོ་གཉིས་འདུག་བེག་ཆུང་ཆུང་གཉིས་འདུག་ཟེར། རྫིག་ཤོས་དེ་ལ་དེ་རེད་ལེ་ད། དེ་ནི་ཁོ་ཚོས་ང་ཚོ་འགྲུལ་ཡོད་ཧ་གོ་ཚར་ཉོབ་ཏོ་ཆ་དུ་ཞོགས་ཀས་ནས་ཉལ་བསྡད་ཀྱི་འདུག་ཧ་གོ་ཚར་ཡིན་ཟེར་རོ། ཁོ་སྤུ་ཚང་མ་བ་ཡིན་པ། ཨ་ལེ། ངས་ཁོ་སྤུ་ཚང་མ་བ་ཡིན་ད་གོ་བ་སྤུ་ཚང་མ་བ་ཡིན་ད་སྤུ་ཚང་མ་ཐུང་ཐུང་ཟེར་ག་འདུག་འདུག་ཨམ་ཅོག་རྗེས་ལ་བ་ཡིན་བ་ཡིན་ཅི་འོ་རོ། ད་ལྟ་ཏིས་སྒོར་གྱི་ར་སྐྱེ་ལ། ཨམ་ཅོག་ཚང་མ་བ་ཡིན་ད་རྐང་པ་སེན་མོ་བ་ཡིན་ཚང་མ་བྱེད་དེ། སྤུ་ཚང་མ་བ་ཡིན། སྤུ་ཏིས་བ་གོ་ས་ཚང་མ་ལ་བ་ཡིན་པ། ཨེ་མ་གཞུང་མ་ལེ་ཀ་ལིག་ར་ངས་ཕར་ཁྱི་འདུག་ར། ཚིག་ཆེ། ར་ཚིག་ཆེ། ཧ། ཚིག་ཆེ། ཏི་ཤི་ང་ད་ཏི་ཤི་ང་དེ་ལེའོ་འདུག་ཏི་ཤི་རེ་ང་ལ། ད། ཨོ་ཀེ། ཁོ་ཡེ་ཉོབ་ཏོ་ཆ་ཏི་ཤི། ཏི་ས་ཁོ་ཏི་ཀ་ཚང་སྨན་འདི་སྤྲད་རོ་ཨ། འོ་དེ་ཡིན་གྱི་རོ། འདི་ཁྱི་ཤི་མང་པོ་སོ་རྒྱག་ནི་མི་འདས། ཁྱི་ཤི་སོ་མང་པོ་རྒྱག་ནི་འདི་ཆ་ཤ། གཟུགས་པོ་ལ་རེ་ཤ་ཤི་རེ་ཤ། ཁོ་ཚོ་མཉམ་མ་བྱེད་ཀྱི་འདུག་ཤི་མ་ཤི། རྒྱག་གོ་མ་ར་ཆེ། ད་ལྟ་ཆི་ཤི་ཆེ་མེད་རོ། ཡ་འོ་དེ་ལས། ད་ཁོ་འདི་སྨན་འདི་མང་པོ་ད་སྤྲད་མེད་ཡ་ཏིས་ཏིས་སྤྲད་ཡོད། ང་ཞེས་ཞིག་རོ་ཞེ་ན་ཡང་སྨན་སྤྲད་མང་དུ་ནས་ང་ཚོ་ཤོང་ན། ཁོ་སྔ་མ་ཚང་མ་རྡོག་རྡོག་ཆ་ར་ཡེ་སྔ་མ་ཡི་བ་ཡི་རེད། ཨ་རེ་སྤུ་ཚང་མ་འདི་ནི། ཁ་ཡི་སྔ་མ་པུ་ར་བ་ཤ་དེ་ཅོག་ཙོག་བཟོས་ཤིང་སྔ་མ་ད། སྔ་མ་ཐུང་ཐུང་བཟོས་སྔ་མ་རིང་པོ་ལམ་སང་ཆ་ཡི་རེད། ཨ་ལས། མ་རེད་འདི་སྒང་ཚང་མ་སྤུ་ཚང་མ་རེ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 ་ཆགས་འདུག་ཨ། འདི་པ་ར་ལ་ཁོ་ཡོད་སོ་ཡོད་རྒྱག་ཡོད་ད་སྙིང་རྗེ་ཟ་བ་རྒྱག་ཡོད་ཅི་རོ་ཡ། ཨ་ནི་ངས་དེ་འདི་སྤུ་ར་གཏོར་ད་འདི་ཡག་པོ་སྐྱེ་གི་རེད་ཡ་ཤང་ཤང་སྐྱེ་གི་རེད། ཡ་ཡ། སྤུ་ཚང་མ་རེ་རེ་ཆགས་ཤིག་གང་ཞིག་ད་ཟིག་ཤེས་ཨ། ཨ་ནི་བཱའི་བཱའི་ལ་རེ་ཡིན་ལེ། འགྲོ་རེ་ཡིན་ལེ་དེ་རིང་། གམ་དུ་ཆེ། How are you? Good. Good. 2023 में डायलॉग बदल गए। वो कहता मैं स्मार्टफोन हूँ, तू मेरी सिम कार्ड है। ཁ་ལུ་ཚ་མེད་མ། ཁ་དེར་བི་ཌིའོ་བཟོ་ཆོག་རེད། བི་ཌིའོ་ང་ལ་བཟོ་བཟོ་རོགས་བྱེད་ཡ་ལ། རེད། དྲ་ལ་ཤེས་ཀྱང་། ཀེ་ཧྥེ་ལ་འགྲོ་ནས་བཟོ་ལོང་མི་འདུག་ད་དེ་ང་ཚོ་མི་འདུག་འགྲོ་རེད། མ་རེད། Alright, alright. ད་འགྲོ་རེད་ཤག་ད་འགྲོ་རེད་ད། Going. Going back. Going back to. ད་ལྟ་ཀེ་ཧྥེ་ནས་ཀ་སི་ཊ་མར་ཁ་ལག་ཅོག་ཅོག་བཟོས། ད་ཀ་སི་ཊ་མར་སླེབས་ན་དེ་སུ་ཡང་ཁ་ལག་མེད་ལབ་རེད། ཕྲུ་གུ་ཌི་རིང་སི་དང་ཀོ་ཧྥི་དང་དེ་ཚོ་བཙོང་གི་རེད་བ། ད་ལྟ་ཚུར་སླེབས་ཡིན་ནང་ལ། ཨ་ནི་ཨ་ཕྱི་དང་ཕུན་ཚོགས་ད་དེ་རིང་འགྲོ་ཡ་རེད་ཆུ་ཚོད་7པ་ལ། བྷ་སི་གསར་པ་ཞིག་འདུག་ཉག་ནས་འགྲོ་ཡ་ཡོད་རེད་ལ། བྷ་སི་དེ་ནང་ལ་ཉག་ནས་འགྲོ་ཡ་ཡོད་རྒྱུ་ཅིག་འདུག་ད་རིང་ལྟ་འོ་ད་རིང་མ་སླེབས་འདུག་གོ་ད་ལ་ལ་ཡ་དེ་ར་བྷ་སི་ད། ཨོ། བྷ་སི་ཡག་པོ་ཅིག་ཡོད་ས། མི་འདུག་ལ་ས། ཆུ་ཞིག་ལ་བཏང་མི་འདུག་ཡག་པོ་འདུག་གོང་ཆེན་པོ་ཡིན་ཟེར་བྷ་སི། མོ་ཊ་ལ་ནི་འགྲོ་ན་ཡང་འགྲིག་འདུག་བྷ་སི་དེ་གོང་ཆེན་པོ་གོང་ཆེ་རེད་ནམ་རྒྱུན་ལས། ང་ཚོ་འགྲོ་ས་བྷ་སི་དེ་ཁ་ཁ་རེད། ཁ་ཁ་རེད་ཟེར་དེ་བྷ་སི། ཉག་འགྲོ་ཡ་རྒྱུ་སི་ལི་པར། ལྟ་ད་ག་འདྲ་ཡ་ལ་ཤི་ཀ་ད་མ་འགྲོ་ར་ལྟ་ད། ད་མ། ཕི་ལིག་སི་བྷ་སི་ལ་ཡིན་ཕི་ལིག་སི། ཕི་ལིག་སི་བྷ་སི། ད་བི་འགྲོ་ཡིན། ད་མ་འགྲོ་དུས་དུས་ཚོད་འགྲོ་ཅི་ར་སར། ཊེག་སི་སྐད་མ་བཏང་བ་བྱེད་ཨ། ད་དེ། ཨ་ཅེ་གིས་ལབ་དེ་གར་གར་བྱེད་དགོས་ཡིན། གར་གར་བྱེད་དགོས་ཡིན་མིན་ལབ་དེ། ད་ནི་ངས་ཁོ་སྐྲ་ཚང་མ་གཏུབ་ཚར་ཡིན། ད་ཅི་ངས་ལབ་ཡིན་དེ་ཡུ་དེ་ག་རེ་བི་ལོག་ནང་ཐང་གི་ཡུ་ཊུབ་ཁོ་ཚོ་ཅ་ལག་ཚང་མ་རོ་གེ་འོ་འོ་དེ་བཞག་སྟ། ཨ་མ་ང་ཚོ་མེག་ཨབ་ཏུ་གྱུར། ཧ་ལོ་མུ་ན་ཇི། ད་ཁོ་བོར་ཌིང་སི་ཀུལ་དེ། ཧ་ལོ་མུ། ད་ཁོ་བོར་ཌིང་སི་ཀུལ་བཞག་ཡ་རེད་ཡང་། ཨེ་ག་རི། བོར་ཌིང་སི་ཀུལ། ཨ་ཡོ་ཡ། ཨ་ཕ་ཕ་མ་རེད། ག་རི་མེད་ག་རི་མེད། སྤུ་གུ་དེ་ནས་ཡང་རྨོ་མོ་ཚོ་བཞག་འགྲོ་དོ། རྨོ་མོ་ཚོ་བཞག་འགྲོ་ཡ་རེད། རྨོ་མོ་ཚོ་བཞག་རེད་བཞག་རེད། རྨོ་མོ་མཉམ་དུ་བསྡད་ཨ། རྨོ་མོ་མ་ལྟ་ང་རྨོ་མོ་མ་ལྟ་ཨ་ཅེ་གྲོང་ག་རེད། ཨ་ཅེ། ངས་ཅིག་ལབ་གེ། ད་ཁོང་ར་ང་ཚོ་ཨེ་ལུ་རུ་འགྲོ་ཚུལ་ཡོང་གི་ར། ཨ་ནི་ཁོང་ཚོ་པཱ་ལགས་ཨ་མ་ལགས་ཡོད་ར། ཁོང་ཚོ་མི་ཆེ་ནི་བཞི་ལྔ་ཞིག་འདུག་ད། བུ་མོ་ཆུང་ཆུང་ཏོག་ཏོག་གཉིས་ཁྲིད་འདུག་ད། རྨོ་མོ་སུ་ལ་ལབ་ཡོད་ན་བསམ་སྟ། ནག་ཁུང་གི་ལ་ར་ངན་པ་དཔེ་མཐོང་ཞིག་གེ་ང་ལ་ཁ་ཤི་ལོ་གེ། ལོག་སེ་བོ་ཞེ་དྲག་ཡོད་མ་རེད། རྨོ་མོ་བཀྲ་ཤིས་བདེ་ལེགས་ལབ་དེ་ཤག་ང་ལ་འོ་བསམ་མ་སྟ། འགྲོ་དེ་ད་ལ། རྨོ་མོ་བཀྲ་ཤིས་བདེ་ལེགས་ལབ་སོ་ལ་ཡ། ཨ་རྨོ་མོ། ང་ལ་ར། རྨོ་མོ་རོ་ཨ་ནི། རྨོ་མོ་ལ་སོ་ལ། རྨོ་མོ། རྨོ་མོ་མ་ལ་ག་ལ། དཔེ་ཆ་འདི་ལ་སོ་དེ། རྨོ་མོ་ལ་དཔེ་ཆ་ནང་ལ་དཔེ་མང་པོ་མཐོང་སོང་། ང་རྨོ་མོ་ཉོ། ཨ་ཅེ་གྲོང་ཁ་ལ་དེ་ལ་ཡོད་པ་སྐྱེ་བོ་རེད། ཨ་ཅེ་ཆ་ཡ་དེ་316་དེ་ནི་མར་ད་ཨ་ཅེ་ཆ་ཡ། རེད་ཆ་སི། ཨ་ཡ། ཨ་ཅེ་ཉི་མ་ཀ་ཀ་ཅི། མ་རེད་ཨ་ནི། ཨ་ལེ་འོ། ག་རེ་ག་ཅི་སོ། ཕོན་ལས་སེ། མ་རེད་ཆུ་ཚོད་11་ལ་ཡོང་དགོས་ལ་ཨ་ལེ་འོ་ཆུ་ཚོད་11་ལ་ཡོང་དགོས་ལ། ཨ་ཝ་ཨ་ཝ་ག་ཅི་སོ། This is the new one. It's just Me like and the shop sold la. ཨ་མ་ནས་བཞིན་shop sold la. ཝ་ཕོན་ལས་སོ་ལེ། ཕོན་ལས་ར། ཨ་ལེ་ཚེ་པ་ཡིན་ས་རེད། སྐད་ཆ། ཨ་ལེ་འོ་སེ་ཆུ་ཚོད་11་ལ་འགྲོ་ཡ་ཆོག་གི། དེ་ཚོ་ཨའི་ཝོ་ཆི་ངས་ཚང་མ་དེ་སྐད་ཤེས་ཡིན་ས་མ། དཔེ་འཇོག་སོགས་འདུག་ངས་གཅིག་ལབ་དགོས། འདི་གོ་མ། ཡུ་ཊུབ་པར་གཞན་པ་ཚོ་ཡིས་ང་ལ་འདི་ཡོད་འདི་ཡོད་ནང་བཟོས་དང་བསྟན་བཟོས་ཅ་ལག་ཉོས་ཚང་མ་བྱས་དེ་ཚོ་ལ་ཤོབ་ད་ལབ་ཀྱི་ཡོད། ང་ཚོ་ར་ཏིས་གཅིག་ང་ཚོ་འདི་ཉོ་ཡི་འདི་བྱེད་ལ་ཤོབ་ལས་འཇོག་ཡོད་ཚོ། མ་རེད་མི། ཨ་ཡེ་མ་རེད། མི་ཁ་ཤས་འདི་འདིར་ད་ཅིག་མི་ཁ་ཤས་ཀྱི་རེ་ཟུང་ཅིག་ཡོད་རེད། ངས་ཀྱི་ཀ་མེན་ཊ། འོ་དེ་ཁ་ཤས་རེ་ཟུང་དེ་གི་རོ་ཡ་གཞན་པ་ལ་སྤྲད་ཀྱི་ཡོད་མ་རེད། དེ་མ་རེད་ད་བོད་པ་ལ་སྤྲད་དགོས་རེད། མི་རིགས་གཞན་པ་ལ་སྤྲད་དགོས་མ་རེད་ཡ། སྤྲད་དགོས་མ་རེད། སྤྲད་དགོས་ཡ་བློ་ཁོག་ར་ཡོད་མ་རེད་ཁོང་ཚོ་ལ་དེ་ཨ། སོ་སོ་བོད་པ་གཅིག་པོ་ལ་ལྟ་མ་རེད། མི་ཁ་ཤས་ཀྱི་ངའི་མིང་ཧ་གོ་ཡོད་ར་དེ་ནང་ལོགས་ལ། གཅིག་བློ་བཟང་མཁར་02་ལབ་མཁན་ཞིག་འདུག་ར་དེ་ལྟ་མི་མིང་རྟག་པ་ཡོད་ད་ཁོ། ཨ་ཞེ་ག་ཞེ་ང་ཚོ་ཁོང་ཚོ་ག་ཞེ་ནང་མི་ག་ཞེ་གཅིག་ཟ་ཡིན་གྱི་རེད་ད་ཆོ་རེད་ཨ། ད་དུང་ད་དུང་ཡོད་ད་དུང་རྐང་ཁ་ཤས་ཤིག་འདུག་ར། གཉིས་གསུམ་ཞིག་འདུག་ག་དུས་ཡིན་ན་མི་འདི། མ་རེད་མ་རེད། ལྟ་བ་དམ་དེ་ལམ་སང་བྲིས་རེད་ཡོ། ག་ཡེ་མ་རེད་ལེ། ཁོ་ཚོ་འདི་ཆ་ཡོད་ཟེར་ག་ལ་བར་ད། སྙིང་ན་ཡོད་ཀྱི་རོ། མ་རེད་མ་རེད། སྙིང་ན་ཡོད་ན་རེད། སྙིང་རྗེ་བོ་རེད། སུ་འདུག་ཡོད་ཀྱི་རེད་ཡ། མ་རེད། མ་རེད་ད་ཁོ་རང་ཚོ་འདི་རེད་དེ་ཁོ་ཚོ་ང་ཚོ་ལ་བྲིས་ན་ཡ་ཁོ་ཚོ་སེམས་པ་སྐྱིད་པོ་ཆགས་པོ་ཡོད་ཀྱི་རེད་དེ། ཨེ་འདྲ་སེམས་པ་སྐྱིད་པོ་ཆགས་ཀྱི་འདུག་ན་ད་མང་སུ་བྲིས་རོགས་གྱིས། ཁྱོད་རང་ཚོ་སེམས་པ་སྐྱིད་པོ་ཆགས་ཀྱི་འདུག་ཨེ་འདྲ་བྲིས་མཁན་ཚོ་ར་སེམས་པ་སྐྱིད་པོ་ཡོད་མ་རེད། མ་རེད་ཁོ་ཚོ་ང་ཚོ་ལ་བྲིས་ནས་ཁོ་རང་ཚོ་སེམས་པ་སྐྱིད་པོ་ཆགས་ཀྱི་ཡོད་ཀྱི་རེད་ཨ་ལེ། གཅིག་པུ་ལ་མ་རེད་ད། ཚང་མ་ལ་བྲིས་རེད། བོད་པ་ཅན་ཅན་ལ་བྲིས་མཁན་མང་པོ་འདུག་ཨ། བོད་པ་ཡུ་ཊུབ་པར་ཚང་མ་ལ་འདི་བྲིས་བསྡད་མཁན་འདུག་ཨ། བྲིས་བསྡད་མཁན་ཁོ་ཚོ་འོ་དེ་བྲིས་བསྡད་མཁན་དེ་ཚོར། སེམས་པ་སྐྱིད་པོ་མེད་ཆོག་དེ་ཚོ་གིས་བྲིས་གོ་སེམས་པ་སྐྱིད་པོ་ཡོད་མཁན་ཚོ་གིས་ར་ཡག་པོ་བྲིས་མ་རེད་ཧ་གོ། ག་ཡེ་མ་རེད། ལབ་མེད་ད། ག་རེ་ཡིན་ན་ཡག་པོ་མ་ཞིག་ལབ་ཀྱི་མ་རེད། མ་རེད་ངས་ག་ལབ་ཡོད་གོ་ཡ། ཁོ་ཚོ་ཨེ་འདྲ་བྲིས་ན་སེམས་པ་སྐྱིད་པོ་ཆགས་ཀྱི་ཡོད་ཀྱི་རེད་ལབ་ཡིན། ངས་ལབ་ཀྱི་འདུག་ཆགས་ཀྱི་ཡོད་མ་རེད། ཨེ་འདྲ་བྲིས་ཀྱི་ར་ད་དུང་ཁོ་རང་ཚོ་བའི་སེམས་པ་སྐྱིད་པོ་ཡོད་མ་རེད། ཕར་ཕྱོགས་ལ་བའི་སེམས་པ་སྐྱིད་པོ་མེད་ཆོག་བཟོ་གོ་རེད། ཁོ་ཚོ་སེམས་པ་སྐྱིད་པོ་ཆགས་གོ་མ་རེད་དེ། དེ་ནི་ག་ཅི་ནས་བྲིས་ཀྱི་ཡོད་ལས་ཁྱོད་རང་ཚོ། མ་རེད་འདི་ན་ཚ་རེད་ལས་ན་ཚ། ཨ་ལས་འདི་ན་ཚ། ཨ་ཡེ་མ་རེད་ལས། Don't worry, be happy. ཧ་བ་ཧ་བ། This one ཧ་བ་ཧ་བ་དེ་ཡོད། འདི་ན་ཚ་རེད། ན་ཚ་ཡོད་ཆོག་མི་ལ་ར་དེ་བྱས་མེད་རེད་ཡ་མིན་ན་རེད། སའི་ཀ་ཊི་རི་སི་འདི་ལ་འགྲོ་སུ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 ་ག་རེ་ན་ཚ་འདུག་དེ་ཚོ་པུ་ར་མ་ལབ། འདི་ཧེལ་པ་ལེན་དགོས་རེད་ཧེལ་པ། ཧེལ་པ་ཧེལ་པ་ལེན་ལ་ས་ཅི་ཧེལ་པ་ལེན་ལ་ཏེབ་ཅི་མ་དེ་ལ། འདི་ན་ཚ་འདི་ར་ཕེ་ལ་ཆེ། འདི་ཀོ་བིད་དུ་འདི་ཆགས་འགྲོ་གོ་ད་མ། དེ་བྲམ་ནས་ཕ། Don't worry, be happy. ཧ་བ་ཧ་བ། ཧ་བ་ཧ་བ་ཧ་བ་ཅི་འདི་ལེ། ཁྱོད་ཚོ་ག་ཚོད་བྲིས་ནས་ཧ་བ་ཧ་བ། གནས་འགྲོ་ད་གལ་མི་འདུག་རོ། ཡིན་ན་སྙིང་རྗེ་ཡི་འདུག་མི་འདུག་དཀའ་ལས་དཔེ་རོ། བྲིས་ནས་བུ་སུ་སྟུག་པོ་འགྲོ་སྙིང་རྗེ་ཡི་འདུག་རོ། From Swiss, you know. བསམ་བློ་བཏང་ནས་བྲིས་གོ་ར། ཁྱད་པར་ཅི་ཡོད་མ་རེད་ད། ང་ཚོ་ཡང་ང་ཚོ་ཁྱད་པར་ཡོད་ནས་ང་ཚོ་དེ་ལན་གཅིག་མེད་ད། ང་ཚོ་ཁྱད་པར་མེད་ནས་ལན་གཅིག་ཡོད་ག་ལ་ན། ཁ་ཡ་མ་ཁ་ཡ་མ་ཁ་ཡ་མ། ཕ་ཆོས་དེ་བྲིས་བྲིས་དེ་ལ་དཀའ་ལས་ཁ་ཡ་མི་འདུག་ཨ་ཡ་ཉིན། ཁ་ཡ་མ་རེད་ལས་བྲིས་བཅུག་ཤོག་བྲིས་ནས་སྙིང་རྗེ། མི་དགའ་ན་ཆོས་རེད་ལས་ཡིན། དགའ་བ་ཐམས་ཅད་དགེ་བ་རེད་ལས་ཡིན། དེ་འདྲའི་རེད་ཤག་ལ་ཡི་ད་དེ་རྫིག་ཤོས། ཨ་མ་ང་ཚོ་འདི་བྱེད་དེ་ཨ་མ་དེ་ཡར་ཤོད་ད། མཆོད་ཁང་སྒང་ལ་ཤོད་ད་ཤོད་ད། མཆོད་ཁང་ལ་ཤོད་ཡར་ཤོད་ཡར་ཤོད། འདི་བེ་ཌ་རུམ་འདི་བཟང་ཆབ་ལ་ འགྲོ་བར་ད་ཨ་མ་དེ་སྐད་གཏོང་ད། ཡར་མཆོད་ཁང་ལ་ཤོད་ད་ག་དེ་ལས་ཚ། ཕུན་ཚོགས། ཡར་ཅིག་ཤོད་ད་མཆོད་ཁང་ལ། आ जाओ से घर। མཆོད་ཁང་ལ་ཁ་བཏགས་ཡོད་ཁ་བཏགས། ཁོས་ལི་འགྲོ། ཡ། འདི་ལོ་ཅ་ཅ་ལོ་ཅ་ཅ། ལོ་འདི་བཟོས་རམ་འདི་ཅ་ཅ་ལོ་རེད། ཡག་པོ་བཟོས། ཧོང་ས་ཨ་མ་ཧ་འདི་ཞིག་ར། ལོ་འདི་ཤི་ན་ལོ། ད་གིན་ལོ་ཚང་མ་བཟོས་ཡིན་ད། ཕྱི་ལོ་མ་གི་འདི་སོ་ལར་འདི་བཟོས། སོ་ལར་འདི་ལང་ཀ་ལ་བཟོས་ཡིན་ད། སྒོར་མོ་2800། 2800། ཨེ་ཏོ། མ་གི་ལང་ཀ་མི་ཚང་མ་ལ་འོང་ཅོག་འདི་ལ། ཨོ་ཅོག་མ་རེད་ཅོག་འདི་ལ་གློག་སྔོན་མ་མི་ཡོད་རེད་ལ་སྟེང་ཅན་གློག་མེ་ཅོག་ཆ་དོ། ཆ་དོ། ཡ་མ་ཡ། ངས་འདི་སོ་ལར་བཟོས་ཡིན་པ། ཨ་སྟེ་ད་ང་ཚོ་འདིར། སོ་ལར་2800་རོ་ཤི་ཡག་པོ་ལ་གློག་འདི་གེ་རན་ཊི་སྤྲད། ཡ་ཞེ་མ་ཞེ་5000་འདི་རུ་ར། ཨ་ལ་མི་ནི་ཡ་ཡིན་འདུག་གློག་ཡག་པོ་དཔེ་འདུག་ཨ། ང་ཚོ་ནང་འདི་ནི་ཡ་ང་ཚོ་ནག་ཁུང་འདུག་ནག་ཁུང་འགྲོ་རེད་ད་ནི་ནང་གི། ཁ་མ་གློག་ཡོད་རེད་ཅི་མ་གློག་འཕྲོ་བརླག་རུ་འགྲོ་ཡོད་ཟེར། སྔོན་མ་དེ་ཀརྨ་ཚེ་དབང་གིས་བྱས་ར། ཀརྨ་ཚེ་དབང་གིས་བཟོས་རེད་ལ། རེད་རེད། གོང་མ་ཚེ་དབང་གིས་ད་ལོ་མང་པོ་དཔེ་དགའ་རེད། ཨ་ཡ་ཚེ་རིང་ཡ། ཨ་མ་ཡ། ཨ་མ་དགའ་དགའ་ཡ། ཡིན་ན་ལྟ་མཁན་ཅིག་ཡག་པོ་ཅིག་མེད་ན་ཨ་ནི། ཨ་མ་དགའ་དགའ་ཚེ་རིང་། ཨོཾ་ཤཱནྟི། ཨོཾ་ཤཱནྟི། ཨོ་ཡ། ཨ་མ་དགའ་དགའ་ཚེ་རིང་ནད་མེད་ཚེ་རིང་བཀྲ་ཤིས་དོན་གྲུབ། ལགས་སོ། ལ། ལོ་དང་ཡང་ནས་ཨ་ཡ་ཚེ་རིང་། དེ་དེ་དེ། དེ་དེ། པད་མ་འབྱུང་། གུ་རུ་རིན་པོ་ཆེ། ཇི་ལྟར་ལྷ་མ་འདྲ་མ་ཆེན་ནོ། अभी जाना है। བྷ་སི་ཡག་པོ་འདུག་ཨ་ཡ། མ་གཞི་གནམ་གྲུ་དེ་ཡང་ཞོགས་ཀས་སྔ་པོ་རོ་ཡ། ཞོགས་ཆུ་ཚོད་2་པ་འདི་ལངས་དགོས་འདུག་ཡ་ཉོ། བྷ་སི་ད་ད་གསར་པ་ཞིག་འདུག་ཕི་ལེག་སི་ལབ་ཡ་ཞིག་འདུག་ཡག་པོ་ཡོད། སང་ཉིན་ཕ་གིར་སླེབས་པ་དེ་ར་ཌའི་རེག་འགྲོ་ཤག་ཨེར་པོར་ཊི། ཨེར་པོར་ཊི་ཆུ་ཚོད་2་པ་གནམ་གྲུ། ཆུ་ཚོད་2་པ་གནམ་གྲུ། དེ་ད་རྨོ་མོ་ལ་བཅོས་ད། ལ་མ་བྱམས་པོ་བྱེད་དགོས་རེད་ལེ། ཁ་ཏ་མང་ཕ་ཡི་ཁྱི་ར་ཁ་ཏ་པུ་ར་ཡུ་ཡེ་ར་མང་དེ་ཞ་ཡིན་ད། ད་ལ་ཁྱི་ནི་རྒྱུ་ཕ་ག་རི་ནང་ཕ་ད་ད་ན་མ་པེ་ཡ་ད་ག་ཤ་ནི་པེ་ཡི་ཆོ་རེ། ཨེ་ཙེ་ག་འདྲ་རེ་ལོ་ཤིན་ཅིན་ད། དེ་སོང་ཁ་ཏ་ཁ་ཏ་ག་ཡོད་རེད་ར། ཝའོ། སྙིང་རྗེ། ཡ་ལ་ཤ་ཚ། ད་ཁོ་དེ་ཡར་ད་རྒྱ་གར་ལ། ཨ་ཡ་སྙིང་རྗེ། ད་ཁོ་རྒྱ་གར་ལ། སྙིང་རྗེ་ཞེ་རེ། རྒྱ་གར་ལ་དེ་ཡར་ད། ཨེ་ལ་ཤ་ཧ་ཧ་ལ་དུ། जहाँ पे बैठना है। ཧ་ཧ་ལ་དུ། སྙིང་རྗེ། ཤ། ཧ་གོ། ཁོ་ཡའི་ཉོབ་ཚ་ཤ། ཧ་གོ། ཧ་གོ་ད། ཧ་གོ་ར་ལེ་ཧ་གོ། ལེ་ལེ་སི་ཁ་ལེ་སི། ཨ་ཅའོ། ས་ས་ས་ས། པང་དེ་ལ་གུ་ཟུ་དོ་དེ་ཅོ། ཇ་དང་ཆི་མི་སྟང་དོ། དེ་ཤོ། ཏ་རེ། གོ་དུ་ན་ཅི་གོ་དུ་འདི། དེ་དེ། དེ་ཤོ། ཝེ། བའི། བའི། ཇོ་བོ་ཐུག་གོ་ལ། ཁ་ལ་པོ་པོ་ཏེ་ཅིག་མ་འདུག་གོ། ད་ལྟ་པོ་པོ་ཏེ་ས་མ་གོ་ཞིག་ཡོད་ཡ། ཨ་རེ་ཛུ་མ་བ་བ་ད་ཇ་མ་ར་ཡ། ཡ་བ་ཡ་མ། བ་ཡ་མ་བ་ཡ་ཚུ། བ་ཟི་ཤོ། བའི་བའི། བ་ཟི་ཤོ། ཟི་ཤོ་ཟི་ཤོ། ཟི་ཤོ་ཟི་ཤོ་ཟི་ཤོ། ཟི་ཤོ། ཧེ་ལོ། ཨོ། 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 ཨོ་རེད་རེད། དེ་སྐམ་པོ་དེར་ད་ལོ་རློན་པ་དེ་མར་ད། ཕ་ལ་ཨ་བུ་ཕྲུ་གུ་དེ་དེ་རེད་ཀེ་ཧྥེ་ནང་ལོགས་ལ། ཁ་ལག་ཟོས་ནས་བསྡད་ཤིག་གོ། ང་དེ་ཁོང་ཚོ་སྐད་ཨ་ཡང་ཕ་རང་ཅིག་ཀེ་ཧྥེ་འགྲོ་བར། ཨ་འདི་ཀི་ཀི་ལ་མོ་ལའི་སོ། འདི་མ་རེད་ཧོབ་མེད་འགྲོ་རོགས་ཨེ་སི་ཧ་གོ། འདི་ལ་ཡོད། Thank you. ཚེ་རིང་ལ། ཁོང་སྦོག་ནང་ལེན་པས། ང་སྦོག་ནང་ལེན། ག་བ་ལ་རེད་ཤག་ག་དེ། བྷས་ག་བ་ལ་རེད། སུ་རི་ཡ། ལོ་ཀལ་སི་ཊོར་གི་ཨོ་པོ་ཟིཊ་དེ་ལ། ཨ་ལེ་ལོ་ཀལ་སི་ཊོར་ཨོ་པོ་ཟིཊ་ལ་ཟེར། ད་འགྲོ་སི་ད་བྷས་ད། ཅ་ལག་དེ་སྒང་ལ་བཞག་ལོག་སིཊ་སྒང་ལ། བྷས་གསར་པ་འདུག་བྷས་གསར་པ། སྟོང་པ་སྟོང་རྐྱང་རེད་ཤག 54རེད་དམ་དེ་རེད་དམ། གང་དེ་འདི་ག་ཅིག་གང་གཏོང་ན་ཡག་པོ་བས་ཟེར་མི་མེད་དེ། སིཊ་ར་ཧེ་ལོ། ཧེ་ལོ། 5C དང་5D ལེ་དེ་ཨ་ཅིག་སྐད་དེ་ཡོད་ལེ་བྷས་ནང་། 5C ཨོ་ཡ་སྐར་མ་5ན་སྐར་མ་1ན་སླེབས་ད་ཚར་ཁོ་ཚོ་སྐད་བྷས་ནང་ལ་བཞག་འདུག་བྷས་ད་ཚང་མ་རོ་ད་ག་ཡོད། ཨོ་ཁེ་བྷའི་བྷའི་ད་འགྲོ། ངས་ཁྱི་ལོ་ངས་ཁྱི་ལོ་བ་ལ་ཁྱི་ལོ། ཡ་བྷའི་སེ་ཡ་བྷའི། ཆུ་འདི་ཁྱི་ཤ་ནོར་མལ་ནོར་མལ་ད་འགྲོ། སྐད་བཏང་གི་ད་བུ་ཕྲུག་སྐད་བཏང་གི། अभी आ जाएगा देखो। Hi, hello, we are going to Delhi. Delhi, मस्त मस्त। ABU करो। आप डाल दीजिए। मैं रोज देखूंगा, लाइक करूंगा, शेयर करूंगा, सब्सक्राइब करूंगा। ये क्या लिख गया? ये वाला ब्लॉग कब आएगा? ये इसके नेक्स्ट आएगा। नेक्स्ट आएगा कितने दिन में? 2 दिन, 1 दिन, 2 दिन भी आ जाएगा। चलो। Okay, bye. Okay, bye bye, thank you.